བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139་བོད་ཟླ་7པའི་ཚེས་7དང་། ཕྱི་ལོ་2012་ཟླ་བ་8པའི་ཚེས་24་གཟའ་པ་སངས་ཀྱི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ཉེ་ཆར་ཟླ་བ་8པའི་ཚེས་3ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་བོད་ཕྲུག་ཁྱིམ་སྡེའི་ཐང་ཆེན་དུ་ལས་བསྡོམས་ཚོགས་ཆེན་སྐབས་ལ་སེར་སྐྱ་མི་མང་དང་དགེ་ལས་སློབ་ཕྲུག་བཅས་ཁྱོན་མི་གྲངས་7000བརྒལ་བར་སྔར་ཆོས་རྒྱལ་སྐབས་ནས་བོད་སིལ་བུ་ཆགས་པའི་བར་དང་། དེ་ནས་མཐའ་མ་ཕྱི་ལོ་1959ལོར་རྒྱ་ནག་གུང་ཁྲན་ཏང་གིས་བོད་ལ་དབང་བསྒྱུར་མ་བྱས་བར། དེ་བཞིན་བོད་གཞིས་བྱེས་གཉིས་སུ་ཁ་གྱེས་ནས་ད་ལྟའི་བོད་ནང་གི་བོད་མི་ཚོ་ཆ་མཚོན་ན་ཧ་ཅང་དངངས་སྐྲག་གི་འོག་ནས་མི་ཚེ་སྐྱེལ་དགོས་པའི་གནས་སྟངས་སོགས་བོད་ཀྱི་ལོ་རྒྱུས་ཐོག་ལ་འཕོ་འགྱུར་སྤྱི་དང་། ལྷག་པར་དུ་བོད་གཞུང་དགའ་ལྡན་ཕོ་བྲང་ཞེས་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱིས་ལོ་ངོ་360ལྷག་གི་རིང་ལ་བོད་ཀྱི་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་སྲོལ་གྱི་ལམ་ལུགས་དེ་བཞིན་མགོན་པོ་གང་ཉིད་མཆོག་གིས་མཚམས་འཇོག་མཛད་དགོས་དོན་སྐོར་ལ་བཀའ་སློབ་ཞིབ་ཕྲ་སྩལ་ཡོད་པ་རེད། ང་ཚོ་དེ་རིང་གི་གསར་འགྱུར་ལས་རིམ་ནང་ལ་ལ་དྭགས་ལ་ཕེབས་པའི་བཀའ་སློབ་དེ་ནས་གལ་ཆེ་བ་ཁག་ཟུར་འདོན་ཞུས་ནས་གཟིགས་འབུལ་ཞུ་གི་ཡིན། དང་པོ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་སྐུ་གཞོན་ནུའི་དུས་ནས་དྲང་བདེན་དང་འདྲ་མཉམ། མང་གཙོའི་ལྟ་གྲུབ་བཅས་ལ་ཐུགས་མོས་ཆེན་པོ་ཡོད་པ་བཞིན། བོད་མིའི་ཆབ་སྲིད་ལམ་ལུགས་དེ་ཡང་དག་པའི་མང་གཙོའི་ལམ་དུ་སྣེ་ཁྲིད་མཛད་ཡོད་པའི་སྐོར་ལ་བཀའ་སློབ་འདི་ལྟར་ཕེབས་འདུག། དེ་ནས་བར་སྐབས་ཡང་ང་ཚོ་འགྱུར་བ་རུ་གཅིག་འདི་ད་དགའ་ལྡན་ཕོ་བྲང་ཟེར། བོད་གཞུང་དགའ་ལྡན་ཕོ་བྲང་ཟེར་ཅིག་ཏཱ་ལའི་བླ་མའི་ད་བླ་བྲང་གི་བོད་ཀྱི་སྲིད་དབང་ཟིན་ཡག་ཅིག་ཨ་ནི་༸གོང་ས་ལྔ་པ་ཆེན་པོའི་སྐབས་ནས་བྱུང་བ་རེད། ད་ལོ་400མ་ཟིན་ཕྱིན་པ་རེད། ད་འདི་གང་ལྟར་སྔ་ཕྱི་མ་གཏོགས་འགྱུར་བ་འགྲོ་དགོས་ཡ་ཞིག་ད་100%ཐམ་པ་ཐག་ཆོད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་སྔ་མོ་ང་བོད་ལ་ཡོད་དུས་ཙང་ནས། ཕལ་ཆེར་ལོ་ཕལ་ཆེར་13་14དེ་བ་ནས་ང་དོ་སྣང་བྱུང་། ཅིག་སྲིད་སྐྱོང་། དེའི་འོག་གི་ཅིག་ད་བཀའ་ཤག་དང་དྲུང་ཡིག་ཆེན་མོ་དང་རྩིས་དཔོན་དང་བྱས་ནས་འོ་ད་དེ་ཚོའི་ཅིག་དབང་རོ་ཚང་མ་ད་དེ་ཚོའི་ལག་པར་ཡོད་བསྡད་པ་ཡིན་དུས་ཙང་ནས། ཅིག་སྐབས་རེ་ཨེ་ནི་ཅིག་ཉེན་ཁ་ཕྱོགས་ལྷུང་བྱས་ནས་འགྲོ་བསྡད་དུས་ཉམ་ཆུང་བ་འདི་འདྲ་ལ་ཡ་ཨེ་ནི་སྐྱབས་མེད་མགོན་མེད་ཆགས་ནས་དེ་འདྲ་ཡོང་གི་ཡོད་བསྡད་པ་ཅིག་ང་དེ་དུས་ནས་མཐོང་ཚུལ་ཡོད། ང་ཡ་ད་གསར་འགྱུར་བཤད་མཁན་དེ་དེ་དུས་གསར་འགྱུར་བཤད་མཁན་གད་པ་དེ་ཚོ་རེད། གད་པ། ཅིག་སྙིང་རྗེ་གྲོང་གསེབ་ནས་ཡོང་འགྲོ་ཡོང་འགྲོ་ཟེར་འདུག་གྲོང་གསེབ་ནས་ཡོང་བསྡད་པ་ད་དམག་མི་རྙིང་པ་དེ་འདྲས། ཁ་ཚོར་རེ་དོགས་གས་ཡོང་བ་རེད་བ། ཨ་ད། སྤྱི་ཚོགས་ནང་ལ་སྐད་ཆ་ག་རེ་འདུག་སྐད་ཆ་ན་ཨ་ད་ཁ་ཚོས་ད་རྒྱལ་པོས་དྲང་པོ་བྱས་མ་སོང་། བླ་མ་དེས་ཡག་པོ་བྱེད་ཀྱི་མི་འདུག་བཀའ་བློན་དེས་ཡག་པོ་བྱེད་ཀྱི་མི་འདུག་ཟེར་ན་ཨ་ད་ཁ་ཚོས་བས་ག་རེ་བཤད་པ་དེ་བཤད་ཀྱི་རེད། མཚམས་ཁོམ་མེད་པ། ཅིག་གཞུང་ཞབས་དེ་འདྲས་ངས་སྐད་ཆ་དྲིས་པ་ཡིན་ན་ཡང་ཅིག་འདྲ་ཆགས་པོ་རུ་བྱས་བྱས་མ་གཏོགས་ཞེ་དྲག་དྲང་པོ་བཤད་ཀྱི་མ་རེད། ཁ་ཡི་མ་ཚོ་ཤི་གོ་རུ་ཡ་དེ། བྱས་ཙང་ཀ་ཨ་ད། ངའི་གསར་འགྱུར་ཡོང་ས་རུ་དེ་གད་པ་རེ་བྱས་རེད། ཨ་ད་ཁོ་ཚོ་ཇ་མཉམ་དུ་འཐུང་། རྩེད་མོ་མཉམ་དུ་རྩེ། མི་ཁ་སོ་རུ་སློབ་སྦྱོང་བྱ་ཡག་གི་མཐུན་པ་རུ་དེ་ཨེ་ནི་ཁོ་མཉམ་དུ་ཡང་ངས་རྩེད་མོ་རྩེ་བཞིན་བསྡད་ཀྱི་ཡོད། ཨེ་ནི་སྐད་ཆ་བཤད། བྱས་ཙང་འོ་ད་ཨེ་ནི་རྒྱལ་པོས་དྲང་པོ་བྱེད་ཀྱི་མི་འདུག་ཅིག་ཨེ་ནི་ཁ་སོ་རུ་བོད་ཀྱི་དྲུང་ཡིག་ཆེན་མོ་དང་ཅིག་ད་ག་ནང་བཞིན་གྱི་ཨེ་ནི་བཀའ་ཤག་དེ་བ་ནས་ཅིག་ཡ་ཡ་དྲང་པོ་བྱེད་ཀྱི་མི་འདུག་མེད་མེད་དྲང་པོ་བྱེད་ཀྱི་མི་འདུག་ཞེ་དྲག་གོ་ཡག་ཡོད། ཅེས་དེ་འདྲ་ཡིན་དུས་ཙང་ནས། ད་གང་ལྟར་ང་ཚོའི་ཨ་ད་ལུགས་སྲོལ་ཟེར་ནས་མི་འདུག་སྒྲིག་འཛུགས་ཀྱི་འགྲོ་སྟངས་རུ་དེ་ད་གང་ལྟར་མི་རེ་ཟུང་ལ་ད་དབང་ཆ་ཆ་ཚང་ཡོད་བསྡད་པ་ཅིག་ཆགས་ཡོད་དུས་སྐྱོན་ཡོད་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ད་ཨ་ནི་ད་ང་ལོ་16སླེབས་དུས་ཨ་ནི་རྒྱལ་སྲིད་ཆོས་སྲིད་ཀྱི་འགན་དེ་འཁྱེར་རེད། དེ་ཕྱི་ལོ་1951རེད། ཨེ་ནི་51 52 52སོགས་ཡིན་པ་ཡོད། ཨེ་ནི་ལེགས་བཅོས་ཚོགས་འདུ་ཟེར་ཡ་དེ་ངས་བཙུགས་པ་རེད། ལེགས་བཅོས་ཟེར་ཡ་མིང་ཁོ་རང་བསྒྱུར་བཅོས་གཏོང་ཡག་གི་འགོ་ཅིག་བཙུགས་ཡ་རེད། བཙུགས་པ་རེད་ད། རྐང་ང་ཕོད་ཀྱི་འགན་འཁྱེར། ཨ་ད་འདུག་བྱས་ནས་ལེགས་བཅོས་ཚོགས་འདུ་ཟེར་ཡ་ཞིག་བཙུགས་བྱས། དེ་ནས་ཨེ་ནི་ཅིག་རྟ་ཁལ་འུ་ལག་ཅིག་ཁྲལ་དང་བུ་ལོན་དང་དེ་ཚོའི་གྲས་འགྲོ་སྟངས་མང་པོ་ཅིག་བསྒྱུར་བཅོས་གཏོང་ཡག་འགོ་ཚུགས་པ་རེད། ཡིན་ནའི་འདོད་པ་ཁེངས་ནང་བཞིན་ཅིག་ཁོ་ཡོང་ཐུབ་ཡ་མི་འདུག་ཨ་ནི་རིམ་པས་རིམ་པས་ཀྱི་ས་ཞིང་འགྲོ་སྟངས་དེ་ཡིན་ནའི་ཅིག་གཞུང་སྒེར་ཆོས་གསུམ་བྱས་ནས་འགྲོ་སྟངས་བྱེད་པ་དེ་བསྒྱུར་བཅོས་གཏོང་ཡག་གི་བསམ་ཚུལ་ཞིག་ཡོད་རེད་དེ། ད་ཡིན་ནའི་འདུག་འདུག་བྱས་ནས་ ལག་ལེན་འཁེལ་ཐུབ་ཡ་བྱུང་ཡོད་མ་རེད། ག་རེ་ཟེར་ན་ཁ་ཐུག་འདི་ལྷ་སའི་ཨ་ད་རྒྱ་མིའི་གུང་ཁྲན་ཏང་གི་ལས་ཁུངས་ནས་ང་ཚོས་བཅོས་བསྒྱུར་ཅིག་བཏང་པ་ཡིན་ན། འདི་བོད་པ་ལ་རན་པ་ཞིག་བཏང་གི་རེད། བྱས་ཙང་ཀ་བོད་མི་ལ་རན་པ་ཅིག་གི་བཅོས་བསྒྱུར་ཞིག་བཏང་པ་ཡིན་ན། རྒྱ་མི་ཁོ་རང་ཚོས་རྒྱ་ནག་ནང་ལ་བཅོས་བསྒྱུར་བཏང་པ་ནང་བཞིན་ཅིག་གི་བཅོས་བསྒྱུར་དེ་འདྲ་ཅིག་གཏོང་ཡག་ལ་ཨེ་ནི་འགལ་རྐྱེན་ཆགས་ཀྱི་རེད་པ། ད་བཅོས་བསྒྱུར་བཏང་ཚར་རེད། ད་བཅོས་བསྒྱུར་དགོས་ཡ་མི་འདུག་ཟེར་ཡ་ཚང་མ་སླེབས་ཀྱི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་རྒྱ་མིས་འདི་དངོས་ཤུགས་ནས་དགག་པ་བརྒྱབ་ཡོད་པ་རེད། འདི་བྱས་ནས་ང་ཚོ་ལག་ལེན་ཡག་པོ་ཞིག་འཁེལ་ཐུབ་ཡོད་མ་རེད། དེ་ནས་ད་54ལོ་ལ་ང་རྒྱ་ནག་ལ་མར་ཕྱིན། ཨེ་ནི་56ལོ་ལ་རྒྱ་གར་ལ་ཚུར་ཡོང་། ད་བོད་ལ་ཨེ་ནི་ཟང་ཟིང་བྱེད་ཡག་འགོ་ཚུགས་པ་རེད། 56ལོ་འགོ། 55ལོ་མཇུག་ནས་ཨེ་ནི་ཁམས་ལི་ཐང་ནས་བཟུང་སྟེ་ཨེ་ནི་ངོ་རྒོལ་གྱི་དེ་བྱུང་། ཨེ་ནི་དེ་ནས་57ལོ་ལ་ཨ་མདོ་ས་ཁུལ་ལ་ངོ་རྒོལ་གྱི་དེ་ཆགས། 57 58། ཨེ་ནི་དེ་ནས་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཨེ་ནི་ད་ངོ་རྒོལ་གྱི་དེ་འགོ་ཚུགས། ད་མཐའ་མ་59འི་གནས་ཚུལ་དེ་བྱུང་བ་རེད། ད་ཕལ་ཆེར་57 58འདྲ་བ་ཞིག་ཡིན་པ་ཡོད། ངས་འདི་གྱོད་ཞིབ་ཁང་ཟེར་ཞིག་ཟུར་དུ་བཙུགས་ཡིན། གྱོད་ཞིབ་ཁང་ཟེར་དེ་བཙུགས་དགོས་ཡ་དེ། ཅིག་ཁོ་ར་ད་ང་ཚོ་ད་ཅིག་ཁྲིམས་དཔོན་ཁྲིམས་ཀྱི་སྡེ་ཚན་རུ་ཅིག་ཟུར་དུ་ཅིག་ད་ལུང་པ་ཚོ་ཡོང་གི་ཡོད་རེད་པ། དཔང་རྩོད་ཀྱི་སྔོན་ལ་ཅིག་གྱོད་ཁ་མཆུ་ཐུག་བསྡད་པ་དེའི་དེ་གི་ཐག་གཅོད་བྱེད་མཁན་གྱི་བཀའ་ཤག་དང་། ཅིག་ཨེ་ནི་རྩེ་ཡིག་ཚང་ཟེར་ཡ་དེ་ཚོ་མེད་པ་བྱས་བྱས་ད་ཁོ་ར་ལས་ཁུངས་ཟུར་གསལ་ཅིག་བཙུགས་བྱས། ཨོ་དེ་ནས་ཐག་གཅོད་བྱེད་ཡ་ཅིག་དེའི་འགོ་ཁྲིད་དེ་གཡུ་ཐོག་ཞབས་པད་བསྐོས་པས། གཡུ་ཐོག་ཞབས་པད་སྤྱི་ཚོགས་ནང་ལོགས་ལ་ཡ་མི་དྲང་ཚུགས་བཟང་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། དེ་བྱས་ནས་ཨེ་ནི་གཡུ་ཐོག་ཞབས་པད་གྱོད་ཞིབ་ཀྱི་འགོ་ཁྲིད་དེ་བསྐོས། ཅེས་ཁོང་གིས་སྙིང་རྗེ་པོ་ཞིག་བྱས་ཡོད་ད། ཅིག་ཉི་མ་གཅིག་ཁོ་རང་ཚང་ལ་ཡ་ཨེ་ནི་གྱོད་ཐུག་བསྡད་མཁན་གཅིག་གིས་གཡུ་ཐོག་གཟིམ་ཤག་ལ་བཅར་བྱས། ཅིག་འདི་འཁྱེར་འདུག་ག་འབུལ་བ། ཨོ་ད་ལྐོག་རྔན་སྤྲད་དགོས་རེད་པ་ད། འབུལ་བ་འཁྱེར་ཡོང་བྱས། འབུལ་བ་འཁྱེར་བྱས་ཡོང་དུས་ཙ་ནས་ཁོ་རང་གིས་འབུལ་བ་དེ་དེར་ཞོག་ཟེར་གསུངས། གཡུ་ཐོག་གིས། ཨེ་ནི་ཁྱོད་ར་ལན་སང་ཉིན་བྱས་ཆོག་གི་རེད། ཁྱོད་སང་ཉིན་ལས་ཁུངས་ལ་ཤོག་ཨ་ཟེར་ལབ། ཨེ་ནི་སང་ཉིན་ལས་ཁུངས་ལ་ཡ་ཁ་སང་གཡུ་ཐོག་གི་གཟིམ་ཤག་ལ་ཡ་འབུལ་བ་འཁྱེར་བསྡད་པ་དེ་ལས་ཁུངས་ལ་ཕར་འཁྱེར་བྱས། ཨེ་ནི་ལས་ཁུངས་ཚོགས་བསྡད་སའི་ནང་ལ་ཡ་ཨེ་ནི་མི་ཁོ་ཡར་ཤོག་ཟེར་བྱས། ཁྱོད་ར་ཁ་སང་ངའི་རྩ་ལ་ཡ་གྱོད་དོན་དག་ལ་ཡ་ང་རྔན་པ་དེ་སྤྲད་ག་ཡོང་བ་ཡིན་པ། རྩ་བ་ཉིད་ནས་ཡོང་མ་རེད། ཨེ་ནི་གྱོད་ཞིབ་འཇུག་བྱེད་ཡ་དེ། བདེན་པ་ག་པར་ཡོད་ནའི་བདེན་རྫུན་རྣམ་དབྱེ་ཕྱེ་ནས་ཐག་གཅོད་བྱེད་ཀྱི་རེད་མ་གཏོགས་རྒྱུ་དངོས་པོ་སྤྲད་ནས་ཐག་གཅོད་བྱེད་ཡ་ཡོད་མ་རེད། ད་ཁྱོད་འདི་མར་འཁྱེར་རྒྱུགས་ཟེར་བ་སྤྲད་འདུག་ཁོ་ངོ་ཚ་པོ་ཞེ་པོ་བྱུང་བ་ད། བྱས་ཙང་གཡུ་ཐོག་གིས་དེ་འདྲ་བྱས་པ་རེད། བྱས་ནས་གང་ལྟར་ཁ་ཐུག་དེ་སྐད་གྲགས་རུ་བྱུང་སོང་། ད་གྱོད་ཞིབ་གསར་པ་བཙུགས་ནས་གཡུ་ཐོག་འགོ་ཁྲིད་དེ་ཡོད་རེད། དྲང་པོ་ཕྱི་གསལ་ནང་གསལ་ཞེ་པོ་ཡག་པོ་འདུག་ཟེར་ནས་ཅིག་མི་མང་པོ་དགའ་པོ་ཆགས་རུ་བྱུང་སོང་། ད་དེ་ནས་59ལོ་ལ་ཨེ་ད་གནས་ཚུལ་འདི་ཆགས་ད། ད་དེ་ནས་ང་ཚོ་རྒྱ་གར་ལ་སླེབས་ནས་59འི་ཟླ་བ་བཞི་པ་ལ་རྒྱ་གར་ལ་སླེབས་སོང་། ཕལ་ཆེར་60ཐམ་པའི་ལོ་འགོ་དེ་ཡིན་པ་ཡོད། རྡོ་རྗེ་གདན་ལ་ཡང་ང་ཚོ་མི་སྒེར་ཅིག་གདན་ས་ཁག་གི་ཅིག་མཁན་པོ་ལས་སྣེ་ཚོ་ལ་ཨེ་ནི་ཅིག་ད་གཞུང་ཞབས་མང་པོ་ཅིག་བྱས་ང་ཚོ་མི་སྒེར་ཚོགས་ཡག་བྱུང་བ་རེད། ཆོལ་ཁ་གསུམ་གྱི་མི་དེ་མང་པོ་ཞིག་བྱས་བྱས་མི་སྒེར་ཚོགས་ཡག་བྱུང་བ་རེད། བྱས་ནས་ཨེ་ནི་དེ་དུས་ད་སྤྱི་འཐུས་བསྐོ་ཡག་གི་འགོ་དེ་ཚུགས་བྱས། ཨེ་ནི་མ་གཞི་ལས་ཁུངས་འགྲོ་སྟངས་གསར་པ་དེ་59འི་ལོ་ལ་མ་སུ་རི་ལ་སླེབས་པ་དང་བཟོ་བཅོས་བརྒྱབ་ཡིན། ཤེས་རིག་ལས་ཁུངས་དེ་སྔ་ཡིན་ན་བཀའ་ཤག་རྩིས་ཁང་ཡིག་ཚང་ཟེར་ཞིག་མ་གཏོགས་ཡོད་མ་རེད། ད་དེའི་ཐོག་བགོ་བཤའ་བྱས། ལས་བགོས་བརྒྱབ་ནས་ཤེས་རིག་ལས་ཁུངས། ནང་སྲིད་ལས་ཁུངས། བྱས་ནས་ཆོས་དོན་ལས་ཁུངས། འོ་དེའི་དེ་ལས་ཁུངས་འདི་གཅིག་བཟོས། ཨེ་ནི་བཀའ་བློན་དུས་དེ་ཁ་ཤས་བྱ་བ་དེ་དེ་ནི་ལས་བགོས་ཤིག་བརྒྱབ། ཨེ་དེ་ནས་60འི་ནང་ལ་ཡ་སྤྱི་འཐུས་བསྐོ་ཡ་བྱས་ནས་ཨེ་ནི་སྤྱི་འཐུས་ཚོ་དེ་ནང་ལ་ཡ་མཉམ་ཞུགས་བྱ་ཡ་ཡོད་དེ་བ་བྱས་བྱས་འདུག་བྱས་ཡིན། འོ་ན་དེའི་དེ་ག་ད་ང་ཚོ་དམངས་གཙོའི་སྒང་ལ་འགྲོ་ཡ་གི་ད་འགོ་ཚུགས་འགོ་འདུག་བཙུགས་རེད། དེ་ནས་63ལོ་དེ་ཡིན་པ་ཡོད། མ་འོངས་པའི་ང་ཚོ་རྩ་ཁྲིམས་ཀྱི་ས་བོན་ཅིག་ཁྱབ་བསྒྲགས་བྱས་བྱས། དེའི་ནང་ལ་ཏཱ་ལའི་བླ་མའི་ཨེ་ནི་དབང་ཆ་ཨེ་ནི་ང་ཚོ་གྲོས་ཚོགས་ཀྱི་ད་མང་མོས་ཀྱི་ཐོག་ནས་ཨེ་ནི་གལ་ཏེ་དགོས་གལ་བྱུང་ན་ཏཱ་ལའི་བླ་མའི་དབང་ཆ་བསྒྱུར་བཅོས་གཏོང་ཡག་གི་ཨེ་ནི་ཐོབ་ཐང་ཡོད་ཟེར་ཅིག་གི་དེ་འདྲ་ཅིག་དུས་དེབ་བཏོན་པ་ཡིན། སྐབས་དེའི་མི་མང་པོ་ཅིག་གིས་ད་འདི་འགྲིག་མི་འདུག་ཟེར་ནས་བསམ་ཚུལ་དེ་འདྲ་བྱུང་སོང་། དེ་ལྟར་གང་ལྟར་ཅིག་དམངས་གཙོ་འགྱུར་བ་འགྲོ་ཡག་གི་འགོ་བོད་ནས་འགོ་བཙུགས་པ་ཡིན། རྒྱ་གར་སླེབས་རྗེས་དེ་མུ་མཐུད་ནས་ལས་ཀ་འགོ་བཙུགས་པ་རེད། དེ་ནས་ལོ་10། ད་ལོ་11་སོང་རེད། ད་ག་ད་ལོ་11་གོང་ལ་ཡ་ཨ་ནི་བཀའ་བློན་ཁྲི་པ་དེ་ངས་བསྐོས་པ་མེད་པ་བྱས། མི་མང་གིས་འོས་བསྡུ་བྱས་ནས་བསྐོ་ཡག་ཅིག་གཏན་འབེབས་བྱས་བྱས། དེ་དུས་ཁ་ཤས་ཀྱིས་ད་དེ་ག་འདྲས་བྱས་ཡོང་ཟེར་ཡག་འདྲ་དོགས་པ་བྱས་ཡག་འདྲ་བྱུང་སོང་། གཡང་ཟ་པོ་འདྲ་བྱེད་ཀྱི་འདུག་དེ་དེ་ཁྱད་པར་ཁྱོན་ནས་ཡོད་མ་རེད་འདུག་བྱས་ནས་ཨ་ནི་འོས་བསྡུ་བྱས་ནས་ཡ་བཀའ་བློན་ཁྲི་པ་བསྐོ་ཡག་དང་པོ་དེ་ཟམ་གདོང་རིན་པོ་ཆེ་ཨ་ནི་བཀའ་བློན་ཁྲི་པ་གནང་བ་རེད། ལོ་ལྔ་ཚན་2་རིང་ལ་ཡ་ད་ཟམ་གདོང་རིན་པོ་ཆེ་འོས་བསྡུའི་ཐོག་ནས་ཡ་བཀའ་བློན་ཁྲི་པ་གནང་བྱས་འདུག་སེ་རེད། ད་དེ་ནས་དེའི་སྐབས་ནས་ངའི་གནས་སྟངས་འདི་ཕྱེད་རྒན་ཡོལ་ཡིན་ཟེར་ནས་འདུག་བཤད་བསྡད་ཀྱི་ཡོད། དོན་དག་ད་ག་རང་ཡིན། དོན་དག་གལ་ཆེ་ཚང་མ་ལོ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གིས་ཐག་གཅོད་གནང་ཡ་མ་གཏོགས་ངས་དེ་ཐག་གཅོད་བྱེད་ཀྱི་མེད། ཨ་ནི་བསམ་འཆར་བཤད་ཀྱི་རེད། ཅེས་ཨོ་འདུག་ཟེར་ནས་ད་ང་ཕྱེད་རྒན་ཡོལ་བྱས་འདུག་བསྡད་པ་རེད། ད་འདུག་ཟེར་ནས་ལོ་10་ཕྱིན་པའི་མཚམས་ལ་ཡ་ད་ན་ནིང་རེད་བ། ད་ན་ནིང་ཨ་ནི་འདུག་གནས་ཚུལ་བལྟས་ཡོང་དུས་ཙང་ནས་ཅིག་མི་མང་གི་ངོས་ནས་དངོས་གནས་ཅིག་ད་ང་ཚོའི་ད་འགོ་ཁྲིད་འོས་འདེམས་བྱེད་ཡག་ལ་ཡ་དོ་སྣང་ཡོད་བསྡད་པ། ཅིག་དེ་ཡ་ཅིག་གང་ལྟར་ཅིག་འོས་བླུག་ཡག་དང་ཅིག་དེ་ཚོའི་ཐོག་ལ་ཅིག་ཚང་མ་ལོག་དེ་ཡ་དཔེ་དང་ཐང་ལྟོས་ལྟོས་རུ་བྱེད་ཡག་ཅིག་འདུག་ག་ཨ་ནི་ཡ་འོས་མི་ཡ་མཐའ་མར་འོས་མི་གསུམ་སླེབས་ཡག་དེ་ཨ་ནི་རྒན་པ་གཉིས་འདུག་ཨ་ནི་གཞོན་པ་མི་རབས་གསར་པའི་ནང་གི་མི་གཅིག་བྱས་ནས། དེ་དེ་འོས་པོ་ཞིག་མཐོང་སོང་། ཡག་པོ་ཞིག་འདུག་བསམ་དྲན་བྱུང་། དེ་འདྲ་ཡིན་དུས་ད་མཐའ་མ་དེ་ནི་བློ་བཟང་སེང་གེ་ལགས་གང་ལྟར་སྐྱེས་ས་རྒྱ་གར་ལ་སྐྱེས། འཚར་ས་རྒྱ་གར་ལ་འཚར། ཨ་ནི་དེང་དུས་ཀྱི་སློབ་སྦྱོང་རྨང་གཞི་དེ་རྒྱ་གར་ནས་བྱས། ཐོག་མར་ང་ཚོ་བོད་གཞུང་སློབ་གྲྭ་ཕྱིན། དེ་ནས་ཡིན་ན་ལྡི་ལིར་སློབ་སྦྱོང་བྱས། ལྡི་ལི་ཡིན་ན་ཅན་ཌི་གྷར་ནས་ཅིག་སློབ་སྦྱོང་བྱས། དེ་ནས་མཐའ་མ་དེ་ཨ་མི་རི་ཀའི་ད་འཛམ་བུ་གླིང་གི་སྐད་གྲགས་ཡོད་དེ་ངས་ཧར་ཝརཌ་ཡུ་ནི་ཝར་སི་ཊི་ལ་ཨ་ནི་ཁྲིམས་ཀྱི་སློབ་སྦྱོང་བྱས་བྱས། ཨ་ནི་ཕ་གིར་ལོ་མང་པོ་ཅིག་ཕ་གར་ལས་ཀ་བྱས་བྱས་བསྡད་པ་རེད། བྱས་ད་དེང་དུས་ཀྱི་ཤེས་ཡོན་ད་རྩེར་སོན་པ་ཟེར་ལབ་ཐུབ་ཀྱི་རེད། ད་དེ་འདྲ་ཡིན་དུས་ཨ་ནི་ཁོང་དེ་ནང་ལ་མིང་འདོན་ནང་སླེབས་ཤག་ད་དེ་འདྲ་ཡིན་དུས་ད་ག་ད་ཁོང་ཚོ་གསུམ་སུ་སླེབས་པ་ཡིན་ནའི་ག་ད་འོས་པོ་ཞིག་འདུག་དེ་འདྲ་ཡིན་དུས་ཨ་ནི་ད་མཐའ་མ་དེ་བ་ཨ་ནི་བློ་བཟང་སེང་གེ་ད་འོས་ཡ་མང་ཤོས་དེ་སླེབས་པ་རེད། ཨ་ནི་ད་འོས་པོ་ཞིག་འདུག་བསམ་དྲན་སོང་། ད་ཕྱེད་རྒན་ཡོལ་ཟེར་ཡ་དེ་མིན་པ་བྱས་བྱས་ད་རྒན་ཡོལ་གང་ཚང་ཅིག་འགྲོ་ཡ་ཅིག་ད་ངའི་ངོས་ནས་རྒན་ཡོལ་ཆ་ཚང་འགྲོ་ཡ་ཅིག་ངའི་ངོས་ནས་རྒན་ཡོལ་འགྲོ་ཡ་ཟེར་མཁན་དེ་ང་སྒེར་གྱི་གནས་ཚུལ་གཅིག་པོ་མ་ཡིན་པ། གོང་ས་ལྔ་པ་ཆེན་པོའི་སྐབས་ནས་ཨ་ནི་དགའ་ལྡན་ཕོ་བྲང་གི་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཡ་དེ་ད་མཚམས་བཞག་བྱས། དགའ་ལྡན་ཕོ་བྲང་གི་ད་བོད་ཀྱི་ཆབ་སྲིད་འགན་འཁྱེར་ཡ་དེ་མེད་པ་བྱས། དགའ་ལྡན་ཕོ་བྲང་དེ་སྔ་རྒྱལ་དབང་སྐུ་ཕྲེང་གཉིས་པ་གསུམ་པ་བཞི་པ་དེ་ཡི་དེ་འབྲས་སྤུངས་དགའ་ལྡན་ཕོ་བྲང་ཟེར་ནས་བླ་བྲང་ཅིག་རྐྱང་རྐྱང་རེད་མ་གཏོགས་ཆབ་སྲིད་ཀྱི་འབྲེལ་བ་ག་གེ་ཡོད་མ་རེད། འོ་ད་འདི་ནང་བཞིན་ཅིག་སྔར་གྱི་ད་རྒྱལ་དབང་སྐུ་ཕྲེང་གསུམ་རེད་པ། ད་དགེ་འདུན་གྲུབ་པ་བཀྲ་ཤིས་ལྷུན་པོ་བྱས། ད་དགེ་འདུན་དེ་ནས་མར་དགེ་འདུན་རྒྱ་མཚོ་ནས་བྱས་ནས་འོ་ད་སྐུ་ཕྲེང་གསུམ་ཞིག་འབྲས་སྤུངས་བྱས་ནས་གོང་ས་ལྔ་པ་ཆེན་པོའི་ཐོག་མར་འབྲས་སྤུངས་ཀྱི་བླ་མ་བྱས་བྱས་བཞུགས་ཡོད་རེད། ད་ས་དེ་འདྲ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་ཨ་ནི་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་འགན་འཁྱེར་ཡ་དེ་ད་མཚམས་བཞག་བྱས། ལོ་400་མ་ཟིན་ཞིག་གི་ལོ་རྒྱུས་ཀྱི་ད་ཡོད་བསྡད་པའི་སྒྲིག་འཛུགས་དེ་དགའ་བཞིན་སྤྲོ་བཞིན་དང་དུ་བླངས་བྱས། ད་སྤོབས་པའི་ཐོག་ནས་གཟི་བརྗིད་ལྡན་པའི་ཐོག་ནས་མཚམས་བཞག་པ་རེད། ཁ་ཐུག་དེ་ང་ཚོ་སྤྱི་འཐུས་ནང་ནས་ཅིག་ད་དེ་འདི་འདྲ་བྱེད་རྒྱུ་མི་འདུག་ཟེར་ནས་ང་བསམ་ཚུལ་རེ་འདུན་རུ་བྱུང་སྟེ་ད་དེ་ང་ཐག་བཅད་ཚར་ཡིན། གོང་ས་མཆོག་གི་འགྱུར་བ་དེ་ནི་འཛམ་གླིང་སྤྱི་དང་མཐུན་པའི་མང་གཙོ་ཡང་དག་པ་ཞིག་ཡོང་རྒྱུ་དང་། རྒྱ་ནག་གཞུང་དང་འཛམ་གླིང་མི་མང་ཚོར་ཡང་ང་ཚོའི་ལུགས་སྲོལ་རྙིང་པ་ཕར་བཞག་སྟེ་དེང་དུས་དང་མཐུན་པའི་མང་གཙོའི་ལམ་ལུགས་ཀྱི་ཐོག་འགྲོ་གི་ཡོད་ཅེས་ཁ་ཡོད་ལག་ཡོད་ཀྱི་ཐོག་ནས་སྟོན་ཐུབ་པ་ཞིག་བྱུང་ན། ང་ཚོར་བདེན་པ་ཡོད་པ་མཐོང་སྟེ་རྒྱབ་སྐྱོར་མང་དུ་འགྲོ་རྒྱུ་སོགས་དགོས་པ་རྒྱུ་མཚན་མང་པོ་ཞིག་ལ་གཟིགས་ནས་གང་ཉིད་ཀྱིས་མཐའ་མའི་ཐག་གཅོད་དེ་མཛད་པ་ཡིན་ཞེས་ཡང་ཕེབས་འདུག་ཡང་དེ་དུས་བོད་ཀྱི་གཞོན་ནུ་ཚོགས་པ་དང་མི་སྒེར་ཁ་ཤས་ཀྱིས་བོད་གཞུང་ཕྱིར་བསྡུ་བྱས་ཏེ་མེད་པ་ཆགས་པ་རེད་ཅེས་ཧ་ཅང་སྐད་ལོག་བརྒྱབ་མཁན་ཚོར་ཡང་གང་ཉིད་ཀྱིས་གསལ་བཤད་འདི་དག་མཛད་པའི་སྐོར་ཕེབས་དོན། དགའ་བཞིན་སྤྲོ་བཞིན་དུ་ད་སྔ་ཕྱི་མ་གཏོགས་འགྱུར་བ་གཏང་དགོས་རེད། ང་ཚོ་འཛམ་བུ་གླིང་སྤྱི་དང་མཐུན་པ་ཅིག་ང་ཚོ་དམངས་གཙོ་ཡང་དག་པ་ཞིག་བྱེད་དགོས་རེད། ཕར་ཚུར་རྒྱ་མིའི་ ང་ཚོ་གདོང་ལེན་བྱེད་ཡག་ཆ་བཞག་ནས་འོ་ད་ལུགས་སྲོལ་རྙིང་པ་དེ་ཕར་བཞག་བྱས་ད་ང་ཚོ་དེང་དུས་དང་མཐུན་པ་ཅིག་གི་ལམ་ལུགས་ཐོག་ནས་འགྲོ་གི་ཡོད་ཟེར་ནས་ཁ་ཡོད་ལག་ཡོད་བསྟན་ཐུབ་པ་བྱུང་ན་དེ་འཛམ་བུ་གླིང་སུས་བལྟས་པ་ཡིན་ནའི་དངོས་གནས་ང་ཚོ་ཅིག་གི་བདེན་ཁ་ཐོབ་ཡག་ཅིག་དང་རྒྱབ་སྐྱོར་མང་ཡག་ཅིག་ཡོང་གི་རེད་བ། བྱས་ཙང་ང་དགོས་པ་རྒྱུ་མཚན་མང་པོ་ཅིག་བསམ་བཏང་ནས་མཐའ་མའི་ང་ཐག་གཅོད་འདི་བྱས་པ་རེད། བྱས་ཙང་འདི་ཡང་ངས་འདི་གསལ་བཤད་བྱས་པ་ཅིག་ལ་ཡ། ངས་ཆབ་སྲིད་ཀྱི་འགན་ཆ་ཚང་བཞག་བྱས། དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་དབང་ཆ་ཟིན་ཡག་དེ་བཞག་ཡག་དེ། བོད་སྤྱི་པའི་དོན་དག་ལ་སེམས་ཤུགས་ཆག་པ་དང་། བོད་སྤྱི་པའི་དོན་དག་ལ་རེ་བ་མེད་པའི་བཟོ་འདྲ་དེ་འདྲའི་གི་ཐོག་ནས་ངས་བཞག་པ་རྩ་བ་ཉིད་ནས་མ་རེད། དེ་དགོས་པ་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་འོ་ད། རྒྱལ་དབང་གིས་ཨེ་ནི་ཆབ་སྲིད་ཀྱི་དབང་འཛིན་བྱེད་ཡག་དེ་མཚམས་བཞག་ཡག་དེ་འོ་ད་འདུག་སེ་བྱས་པ་ཡིན། འདི་གནས་ཚུལ་གཅིག་བཤད་སྙིང་འདོད་སོང་། དེ་ནས་ངས་འདི་ཞོར་འཕྲོས་ཡང་གཅིག་བཤད་དགོས་ཡིན། ག་ཚོད་བཤད་སྙིང་འདོད་སོང་། སྐབས་དེ་ང་རང་ཚོ་བོད་རིགས་ནང་ལ་ཅིག་གཞོན་ནུ་ཚོགས་པ་ཚོ་དང་ཡང་མི་སྒེར་པ་དེ་འདྲ་ཁ་ཤས་ཀྱིས་ད་བོད་གཞུང་བསྡུ་གསོག་བརྒྱབ་པ་རེད་ཟེར་ནས་སྐད་ཆ་མང་པོ་ཞིག་ལྷག་སོང་བ། ཁྱེད་དྲན་གྱི་ཡོད། ཁྱེད་ཚོ་ལ་དྭགས་དེ་འདི་སྐད་བྱུང་སོང་ཡ། བྱུང་སོང་བ། བོད་གཞུང་བསྡུ་གསོག་བརྒྱབ་པ་རེད་ཟེར་ཅིག་ད་བོད་གཞུང་མེད་པ་ཆགས་པ་རེད་ཟེར་ནས་སྐད་ལོག་ཞེ་པོ་ཅིག་བརྒྱབ་བསྡད་འདུག་བ། སྐབས་དེ་ངས་དེ་གསལ་བཤད་བྱས་ཡོད། ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ཡ་དེ་ཏཱ་ལའི་བླ་མའི་བླ་བྲང་དང་འབྲེལ་བའི་ད་ཚིག་ཅིག་ཆགས་འདུག་བ། བོད་གཞུང་དགའ་ལྡན་ཕོ་བྲང་ཟེར་ཡ་ཅིག་དེའི་ནང་གི་བོད་ཡིག་བོད་གཞུང་ཟེར་ཡ་འདི་ང་རང་ཚོ་བོད་སྐད་ནང་གི་གཞུང་ཟེར་ཡ་འདི་གོ་ཝར་མེན་ཊི་གཅིག་པོ་རེད་མི་འདུག་བ། གཞུང་ཟེར་ཡ་འདི་མི་ཚང་གཞུང་རྐྱང་། དགོན་པ་གཞུང་རྐྱང་། གྲྭ་ཚང་གཞུང་རྐྱང་། ཞེ་དྲག་ཕར་ཕྱིན་ཆུའི་གཞུང་། ཆུའི་གཞུང་གཞུང་ཆུ། ཅེས་བཤད་ཀྱི་རེད་བ། ས་དེ་འདྲ་ཡིན་དུས་ང་ཚོ་བོད་སྐད་ནང་ལོགས་ལ་གཞུང་ཟེར་ཡ་དེ་རྒྱ་ཆེན་པོ་ཞེ་པོ་ཞིག་འདུག་བ། ད་དེ་དབྱིན་ཇིའི་ཚིག་ནང་ལོགས་ལ་གོ་ཝར་མེན་ཊི་ཟེར་དེ་ད་དེ་ཨ་ནི་ང་ཚོ་དང་པོ་ནས་དེ་བརྡ་རྙིང་བསྒྱུར་བཅོས་བཏང་བ་མ་རེད་ད། ལོ་ཕལ་ཆེར་ཟམ་གདོང་རིན་པོ་ཆེ་དེ་དུས་ཡང་ད་བཀའ་བློན་ཁྲི་པ་གནང་ཚར་རེད། ཕལ་ཆེར་ལོ་དྲུག་བདུན་བདུན་བརྒྱད་གོང་མིན་འགྲོ། ཉི་མ་གཅིག་ང་ཚོ་ལྡི་ལིའི་རྒྱ་གར་གྱི་ཚང་བགོས་དེ་འདྲའི་ང་ཚོ་མཉམ་དུ་གཅིག་ཚང་བགོས་ལྷན་ཚོགས་རུ་ཞིག་ཚུགས་བྱས། དེ་དུས་ང་ཚོའི་བོད་པའི་ཐོག་ལ་རྒྱབ་སྐྱོར་བྱེད་མཁན་གཅིག་འདི་གཅིག་ཡོད། ད་རྒྱ་གར་རང་ད་ཚང་བགོས་པ་གཅིག་ཁོང་གིས་ཨ་ནི་ཟམ་གདོང་རིན་པོ་ཆེ་ངོ་སྤྲོད་བྱེད་པའི་ཁ་ཐུག་ལ་ཡ་དེ་ Prime Minister, the exile government Prime Minister ཟེར་ལབ་སོང་། ཨ་ནི་ངས་ཁ་ཐུག་ད་ག་ exile government ཟེར་ང་ཚོ་ཟེར་གི་མེད་ད། Prime Minister ཟེར་ང་ཚོ་ཟེར་གི་མེད་ད། ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་འགོ་ཁྲིད་ཟེར་གྱི་ཡོད་མ་གཏོགས། The leader of the ག་ས་ད་ Central Administration ཟེར་ང་ཚོ་འདུག་སེ་ལབ་པ་མ་གཏོགས་ང་ཚོ་ Prime Minister ཟེར་གྱི་མེད་ད་ཟེར་ནས་ཁ་ཐུག་ད་ག་ངས་གསལ་བཤད་བྱས་ཡོད། འདི་བྱེད་དགོས་ཡ་དེ་རྒྱུ་མཚན་ཡོད། དཔེར་ན། 59ཟླ་བ་4པའི་ཕལ་ཆེར་བདུན་ཕྲག་གསུམ་པ་ཟིན་པ་ཡོད། དེ་རིང་གཅིག་ལ། བདུན་ཕྲག་གསུམ་པ་ཡིན་ན་བདུན་ཕྲག་བཞི་པ་ཡིན་ན་ད་གང་ལྟར་20སྐོར་གཅིག་ལ་ཟླ་བ་4པའི་ April around I think third week ང་དེ་མུ་སུ་རི་སླེབས་པ་རེད། དེ་དུས་ནེ་རུ་ནེ་དེ་མུ་སུ་རི་ལ་ཡ་མི་ཞིག་གིས་གཟིགས་སྐོར་རེ་གནང་ཡ་ཅིག་ད་དེ་རེད་ཤག་ཡིན་ནའི་གཙོ་བོ་རུ་དེ་ད་ང་ཐུག་ག་ཕེབས་པ་རེད་ནེ་རུ། ཨེ་ནོ་ལྷོད་ལྷོད་བྱས་བྱས་ད་ 57 56ལོ་ལ་རྒྱ་གར་ལ་ཡོང་། ཨེ་ནི་ནེ་རུ་ཚར་མང་པོ་མཇལ་རེད། བོད་པའི་བདེ་སྡུག་སྐོར་ལ་གོ་བསྡུར་ཞེ་པོ་གོ་བསྡུར་ག་ཚོད་ཐེངས་པོ་མང་པོ་ཞུ་རྒྱུ་བྱུང་། མཐའ་མར་དེ་ནེ་རུས་ང་ཡང་ད་གསུང་ཡ་དེ་ད་བོད་ལ་ཕར་ལོག་ན་ཡག་གི་རེད་ད། རྒྱ་གར་ལ་བསྡད་ནས་ཐབས་ཤེས་བྱས་པ་ལས་བོད་ལ་ཕར་ལོག་ནས་བོད་རང་གི་ནང་ལོགས་ནས་གྲོས་མཐུན་དོན་ཚན་17ཡོད་བསྡད་པ་དེའི་ཐོག་ནས་ཨ་ནི་ཐོབ་ཐང་དེ་རྩོད་ཀྱི་ཡིན་ན་ཡག་གི་རེད་ཟེར་ནས་ནེ་རུས་འདི་གསུངས་སོང་། འོ་ད་མཐའ་མ་དེ་ང་ཕར་བོད་ལ་ཕར་ལོག་ད་ནེ་རུའི་དགོངས་འཆར་ནང་བཞིན་བྱས་ནས་ངས་ལག་ལེན་བཀལ་རེད། བྱས་ནས་འོ་ད་ཚོ་59ལོ་ལ་ཡ་ཚབ་བྱེད་འོ་ཆུ་ད་ནུབ་གླིང་ནས་འབོད་རྒྱུ་ཁས་བྱས་ཨེ་ནི་རྒྱ་གར་ལ་ད་སླེབས་རེད། འོ་དེ་དུས་འོ་ནས་ནི་དེའི་འདི་ལོ་རྒྱུས་རུ་ཞིབ་ཕྲ་དེ་ལས་བསྡོམས་སོགས་བྱེད་བྱེད་ངས་འདི་རུ་ཞུས། ང་ལྷ་ས་ནས་ཐོན་ནས་ཉི་མ་གཉིས་ཙམ་རེད། ད་ཚེས་པ་17་དགོང་དག་དེ་ཐོན། སྤྱི་ཚེས་ཟླ་བ་3་པའི་སྤྱི་ཚེས་17་དགོང་དག་དེ་ཐོན་པ་རེད། 18 19 20འི་ཉིན་མོ་དེ་དྲག་གནོན་བྱས་པ་རེད། དེ་དང་དེའི་དེ་ནས་ཉི་མ་གཉིས་གསུམ་ཅིག་ནང་ལོགས་ལ་ཡ་པེ་ཅིན་ལ་ཨ་ནི་དེ་རྒྱ་ནག་གང་ལྟར་དེ་ག་སོག་རེད། གང་ལྟར་རྒྱ་ནག་གཞུང་གིས་ཨ་ནི་བོད་ས་གནས་སྲིད་གཞུང་མེད་པ་བཟོས་པ་ཡིན་ཟེར་ཅིག་གི་ཐག་གཅོད་བྱས་འདུག་པ། ས་དེ་འདྲ་ཡིན་དུས་ང་ཚོ་འདི་གསར་འགྱུར་ནང་འདི་གོ་བྱས། ཨ་ནི་ལྷོ་ཁ་དེ་སྔའི་གཡུལ་རྒྱལ་ལྷུན་པོ་རྩེ་ཟེར་དེ་འབྱོར་དུས་དེ་ཨ་ནི་ང་ཚོ་ཆེད་མངགས་ཕྱིན་བྱས། དེ་ང་ཚོ་བོད་གཞུང་བསྐྱར་དུ་ཡར་ཚུགས་དེ་ང་ཚོ་གསལ་བསྒྲགས་བྱས་པ་རེད། དེ་ང་ཚོ་གསལ་བསྒྲགས་ཡི་གེ་ཀློག་མཁན་དེ་ཟུར་ཁང་ཚང་ཆེན་པོ་ཡིན། ཀློག་ས་དེ་གཡུལ་རྒྱལ་ལྷུན་རྩེའི་རྫོང་ཞིག་ང་ཚོ་རྫོང་རྙིང་པ་དེ་འདྲ་བྱུང་བ་ཐོག་སར་ཁ་ཤས་ཡོད་པ་བྱས། ཨེ་ནི་ར་སྐོར་བྱས། ཡི་ག་འདི་སྐས་འཛེག་གསུམ་སྐས་བྱས་ཡོད་པ་བྱས། འོ་ད་སྐས་འཛེག་གསུམ་སྐས་ཀྱི་སྒང་དེ་ནས་ཟུར་ཁང་ཚང་ཆེན་མོས་སྐད་ཆེན་པོ་བསྐྱོན་བྱས། ང་ཚོའི་བོད་ལྷ་ས་བོད་གཞུང་མེད་པ་བཟོས་པ་ཡིན་ཟེར་གྱི་ཡོད་རེད། ད་ང་ཚོ་དེ་གཡུལ་རྒྱལ་ལྷུན་པོ་རྩེ་ལ་ཡ་བོད་གཞུང་གསར་དུ་བཙུགས་པ་ཡིན་ཟེར་ནས་ང་ཚོ་དེ་གསལ་བསྒྲགས་བྱས་པ་དང་། ཨ་ནི་འདི་ངས་ནེ་རུར་ཞུས་པ་ཡིན། འདུག་བྱས་པ་ཡིན། ཞུས་པས་ནི་ནེ་རུས་ང་ཚོའི་གཞུང་ཁས་བླངས་ཐུབ་མ་བཏང་ས། ནེ་རུ་འདི་གསུང་གི། ད་འདིའི་ནབ་སུན་ཅིག་ཁེལ་བ་རེད། བྱས་སོང་ང་། གོང་ས་མཆོག་གིས་མུ་མཐུད་ནས་དཔེ་མཚོན་དང་བཅས་བཙན་བྱོལ་བོད་གཞུང་ཞེས་པའི་ཚིག་དེ་བསྒྱུར་བཅོས་གཏོང་དགོས་པའི་རྒྱབ་ལྗོངས་ལོ་རྒྱུས་སྐོར་ལ་བཀའ་སློབ་ཕེབས་དོན། ད་འདི་ནས་60་ཐམ་པའི་མ་རེད། 59འི་ཟླ་བ་6་པའི་སྤྱི་ཟླ་6་པའི་June 20th མུ་སུ་རི་ལ་ཚང་བསྐོས་ལྷན་ཚོགས་དང་པོ་དེ་བྱས་རེད། དེའི་གོང་ལ་ཚང་བསྐོས་ལྷན་ཚོགས་ཐུག་དུས་ཙང་ནས་third person མི་གསུམ་པ་གཅིག་གིས་མར་གསལ་བསྒྲགས་བྱས་ཏེ་བཤད་པ་མ་གཏོགས་ང་ཐད་ཀར་ཐུག་ཡོད་མ་རེད། ད་ཐད་ཀར་ཐུག་ཡག་དང་པོ་དེ་སྤྱི་ཟླ་6་པའི་ཏ་རིག་20འི་ཉིན་མོ་དེ་ཐུག་རེད། ཨོ་དེའི་ཉིན་མོ་དེ་དྲི་བ་གཅིག་གི་ནང་ལ་ཡ་ཨེ་ནི་བོད་གཞུང་ཨེ་ནི་ག་པར་ཡོད་རེད་ཅེས་ནས་དྲི་བ་ཞིག་འདུག་ཨེ་འདིའི་ལན་དེ་ཏཱ་ལའི་བླ་མ་དང་ཨེ་ནི་ཏཱ་ལའི་བླ་མའི་ཨེ་ནི་བཀའ་ཤག་གི་བཀའ་བློན་ཨེ་ནི་ད་ག་སོག་རེད། བཀའ་བློན་ཡོད་ས་དེ་ཨེ་ནི་བོད་གཞུང་ངོས་འཛིན་བྱེད་ཀྱི་རེད། ངས་འདི་ལབ་རེད། དེའི་སང་ཉིན་དེ་དང་གནངས་དེ་ན་ཅིག་ལྡི་ལི་Defence Ministry ནས་རྒྱ་གར་རྒྱལ་སྲུང་ཨེ་ནི་ལྷན་ཁང་གི་ཁ་ཚོགས་ལས་བྱེད་པ་ཅིག་གིས་ཨེ་ནི་མ་ད་ཆེད་མངགས་མ་ཁ་ཚོགས་གསར་འགོད་དེ་ཡིན་མིན་མི་ཤེས་ཏེ་གང་ལྟར་ཨེ་ནི་བོད་གཞུང་ཡོད་མ་རེད་ཟེར་ཅིག་གསལ་བསྒྲགས་བྱས་པ་རེད། ཤེས་སོང་ང་། བྱས་ཙང་ད་དེ་འདྲ་ཡིན་དུས་ཙང་ནས་མ་རན་པ་ཅིག་ཨུ་ཚུགས་རྒྱབ་ན་ཡག་པོ་གི་མི་འདུག་ག་ནང་ལྟར་དུ་རྒྱ་གར་གཞུང་གིས་ང་ཚོ་བོད་པའི་ཐོག་ལ་ཡ་ད་ཧ་ལས་པའི་རྒྱབ་སྐྱོར་དང་ངོས་འཛིན་དཔེ་རུ་བྱས་པ་རེད། ད་ནང་དོན་ནི་ཚང་འགྲིག་གི་འདུག་ཨེ་ནི་མིང་འདྲ་ཆགས་པོ་དགོས་ཡ་གི་མི་འདུག་ག་བྱས་ཙང་ང་ཚོ་དབུས་སྒྲིག་འཛུགས་ཟེར་ནས་བཤད་བསྡད་ཡ་དེ་རེད། ད་ག་ནང་བཞིན་གྱི་རྡ་རམ་ས་ལ་ཕལ་ཆེར་70འི་ནང་དུ་བ་ཡིན་ན་80འི་ནང་དུ་བ་ཡིན་ན། འགོ་སྟོད་དུ་བ་ང་ཚོ་ནང་སྲིད་ལས་ཁུངས་དང་གཅིག་ཆོས་དོན་ལས་ཁུངས་དེ་ཚོས་དབྱིན་ཇིའི་ཡི་གེ་ནང་མར་འབྲེལ་ལས་མར་ཡི་གེ་ཕུལ་དུས་ཙང་ནས་འབྲེལ་ཡོད་ལ་ཡི་གེ་ཕུལ་དུས་ཙང་ནས་Department ཟེར་ཡི་གེ་དེ་བྲིས་པ་རེད། ཚིག་དེ་བཀོད་པ་རེད། Department ཟེར་ཚིག་དེ་འབྲེལ་ཡོད་རྒྱ་གར་གཞུང་གི་ལས་ཁུངས་ནས་ཚུར་ལན་སྤྲད་ཡ་ལ་Department ཟེར་དེ་མ་བྲིས་རོགས་གྱིས། Department ཟེར་དེ་བྲིས་པ་ཡིན་ན་ཡིག་ལན་བཏང་ཤེས་ཀྱི་མི་འདུག་འདུག་བྱུང་བ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་འདི་ད་དང་པོ་ནས་ང་ཚོ་བོད་པའི་ཚིག་ནང་ལོགས་ལ་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ལབ་འདི་ཁྱད་གལ་མི་འདུག་དགའ་ལྡན་ཕོ་བྲང་གི་གཞུང་བྱས་འདུག་ལབ་ཤག་ཁྱད་གལ་མི་འདུག་ག་དབྱིན་ཇིའི་ཚིག་ནང་ལོགས་ལ་Exile Government ཟེར་ཏེ་ང་ཚོ་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། ཤེས་སོང་ང་། ས་ད་དེ་འདྲའི་ཞིག་འགྲོ་བསྡད་པ་ཅིག་གིས་ད་བརྡ་རྙིང་བསྒྱུར་བཅོས་བཏང་པའི་ཁ་ཐུག་ལ་ད་དགའ་ལྡན་ཕོ་བྲང་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ཡག་གི་དགའ་ལྡན་ཕོ་བྲང་དེ་ཚུར་བསྡུ་གསོག་བརྒྱབ་ན་ཨེ་ནི་བོད་གཞུང་ཟེར་ཡག་ཚིག་ཅིག་ཐོན་མི་འདུག་ག་ད། ད་འདི་ཚིག་འདི་ཡང་ད་བསམ་བློ་ཏན་ཏན་བཏང་དགོས་ཀྱི། ཚིག་འདི་ཨེ་ནི་དགའ་ལྡན་ཕོ་བྲང་ཡོད་དུས་ཅིག་གི་འབར་བའི་འབར་བར་བྱས་བྱས་ཅིག་གི་བླ་མའི་སྒྲིག་འཛུགས་ཡིན་པའི་བཟོ་འདྲ་བྱས་བྱས་འབར་འབར་བྱེད་ཐུབ་རེད་པ། ད་དགའ་ལྡན་ཕོ་བྲང་ཟེར་ཚུར་འཐེན་ཚར་དུས་བོད་གཞུང་ཟེར་བ་ཡིན་ན་Exile Government ཆགས་ཡོང་བ་རེད་ད། ཟེར་ད་འདི་གཟབ་གཟབ་བྱེད་དགོས་ཀྱི་ཟེར་ནས་ངས་བསམ་འཆར་འདི་བཤད་པ་ད། ད་འདི་བསམ་འཆར་བཤད་པ་དེ་འོ་ད་བྱས་ནས་ཐ་མ་བོད་གཞུང་ཟེར་ཡག་ཚིག་དེ་ང་སྡུག་སོ་རྒྱབ་པ་ད། ཚིག་འདི་མ་དགོས་ཡག་ཅིག་འདི་སྤྱི་འཐུས་ནང་ལ་གོ་བསྡུར་མང་པོ་བྱས་པ་རེད། དེ་ལྟར་གྲོས་ཚོགས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་བསྐྱར་བཅོས་ཀྱིས་བོད་གཞུང་ཞེས་པའི་ཚིག་དེ་ཡང་ཕྱིར་བསྡུ་གནང་སྟེ། བོད་མིའི་སྒྲིག་འཛུགས་སུ་གཏན་འབེབས་ཟིན་པའི་རྗེས་ནས་བོད་མིའི་སྤྱི་ཚོགས་ཁྲོད་༸གོང་ས་མཆོག་གིས་བོད་མིའི་འཕྲལ་ཡུན་ཡོངས་ལ་སྨན་པའི་མཛད་རྗེས་ལ་མི་སྣ་རེ་ཟུང་གིས་སྙད་འདོགས་འདྲ་མིན་གྱིས་བོད་གཞུང་ཕྱིར་བསྡུ་བྱས་ཏེ་མེད་པ་བཟོས་པ་རེད་སོགས་སྐད་ཆ་མང་པོ་བྱུང་ཡོད་པ་དེར་མགོན་པོ་མཆོག་ཐུགས་ཕམ་ཡང་བྱུང་བའི་སྐོར་ལ་བཀའ་སློབ་ཕེབས་འདུག། བྱས་ནས་ཨ་ད་འདིའི་འཕྲོ་ཁྱེར་ནས་ད་བོད་གཞུང་སྡུག་སོ་རྒྱབ་པ་རེད། བོད་གཞུང་མེད་པ་བཟོས་པ་རེད། དེ་དུས་ང་ཏོག་ཙམ་བློ་ཕམ་སོང་། བློ་ཕམ་དགོས་ཡག་གི་རྒྱུ་མཚན་འདི། ང་ལོ་16ནས་ལོ་76བར་དུ་ཨ་ནི་ལོ་60འི་རིང་ལ་བོད་གཞུང་བདག་པོ་རྒྱབ་བྱས། ཅིག་དཀའ་ངལ་རིམ་པ་མང་པོ་ཞིག་བརྒྱུད་ནས་ངས་འདུག་སེ་གཡས་སྐྱོར་གཡོན་སྐྱོར་བྱས་ནས་འདུག་སེ་ཚོར་བ་ཟིན་བསྡད་མཁན་གྱི་མི་གཅིག་གིས། མདོར་ན་དཔེ་གཅེར་བུ་གཅེར་བུའི་ཐོག་ནས་ཕར་འདུག་སེ་བསྐྱངས་བྱས་པ་རུ་འདི་ད་ལོ་60ཕྱིན་པའི་གཞུག་གུ་སྡུག་སོ་ག་འདྲ་སྐྱེས་པ་རེད། རོ་ཡ། མི་དེ་མ་སོང་ན་ཕ་མ་གཅིག་གིས་ཨིན་སྤུ་གུ་འདི་ལོ་60འི་རིང་ལ་དཔེ་ཡར་གསོས་བྱས་ཨིན་མཐའ་མ་དེ་བློས་བཏང་ག་འདྲ་སྟེར་གི་རེད། དེ་མ་གཏོགས་ས་ད་དེ་ཡིད་ཆེས་ཡོད་མེད་གང་ལེགས་འདུག་ག་ད་ང་ཡང་ཡིད་ཆེས་ཡོད་ན། ད་འདི་རྒྱལ་བ་རིན་པོ་ཆེ་གིས་ད་རེས་བོད་གཞུང་ཚིག་འདི་སྡུག་སོ་རྒྱག་ཡ་འདི་དགོས་པ་རྒྱུ་མཚན་ཏན་ཏན་ཡོད་ཀྱི་རེད་བསམ་པ་ཅིག་དྲན་དགོས་ཀྱི་རེད་དེ། འདི་མ་དྲན་པ་བྱས་བྱས་ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བོད་གཞུང་སྡུག་སོ་རྒྱབ་སོ་ད་བྱས་ནས་ད་ང་ཚོ་བོད་རྒྱ་གར་ནང་ལ་ད་གཞུང་མེད། ད་བོད་ནང་ལ་མ་བསམ་བཏང་མ་གཏོགས་མེད་ཟེར་ཡ་སོགས་འདྲའི་སྐད་ཆ་མང་པོ་བཤད་སོང་། ད་ལྟ་ཡིན་ནའི་བཤད་བསྡད་འདུག་ང་འདི་ཏོག་ཙམ་བློ་ཕམ་གི། ད་ལོ་16ནས་ལོ་76སླེབས་བར་དུ་ཧུར་ཐག་པ་ཐག་བྱས་པ་ཡིན། ད་དེ་ཡག་ཅིག་ཟེར་རྒྱུའི་ཚབ་ལ་ད་དུང་ཅིག་ཁྱད་མཚར་འདི་བཤད་བསྡད་དུས་གཅིག་བྱས་ན་མ་ཤེས་པ་ཞིག་བཤད་པས། མ་ཤེས་པ་བཤད་པས། ཁྱད་གཅིག་བྱས་ན་དགོས་པའི་དབང་གིས་ད་གོ་སྐབས་ཟིན་བྱས་ཅིག་ཡ་དེ་ཆེད་མངགས་ཡ་ཅིག་དཀྲོག་རྐྱེན་བཟོ་ཡ་བཟོ་རོགས། ད་དེར་གལ་སྲིད་ཤོད་སྟངས་མང་པོ་ཅིག་གཟབ་གཟབ་མ་བྱས་ན། ང་ཚོ་ཨ་ད་བར་དུ་བཙན་བྱོལ་བ་འབུམ་གཅིག་ལྷག་ཆིག་འབུམ་ལྔ་ཁྲི་ཞིག་ཡོད་བསྡད་པ་རྡོག་ལ་འགྲིལ་བསྡད་པ་འདི་ད་རིམ་པས་རིམ་པས་ཀྱིས་རྦད་དེ་ག་ཟེར་རེད། ར་ཕོ་ཁ་ལུག་ཟེར་ཡ་འདི་སོར་ཡོང་ཡག་གི་ཉེན་ཁ་འདུག་ཨ། ད་འདི་ཚང་མ་ལོག་བསམ་བློ་ཏན་ཏན་བཏང་ན་མ་གཏོགས་ཤེས་སོང་ང་། ད་ལས་འགན་ཡོད་མ་རེད། ང་དགོངས་པ་ཞུས་ཚར་རེད། རེད་དེ་ཡིན་ནའི་ལོ་76སླེབས་བར་དུ་ད་ག་ཟེར་འགན་ཞིག་འཁྱེར་རེད། མི་ཞིག་གིས་ད་རྒན་ཡོལ་བྱས་བསྡད་བསྡད་པའི་ཁ་ཐུག་ལ་སྐྱོན་མཐོང་པ་དེ་ཡང་སོ་སོའི་ངོས་ནས་ང་བོད་སྤྱི་འབངས་མི་ཞིག་རེད་ལ་མི་སྤྱིའི་དོན་དག་བཤད་ཡག་གི་ཐོབ་ཐང་ཡོད་རེད། དེ་འདྲ་ཡིན་དུས་ངས་དེ་བཤད་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཁྱེད་རང་ཚང་མ་ལོག་ཤེས་སོང་དེ་ལ་དྭགས་ས་ཁུལ་ལ་ཡོད་མཁན་ཁྱེད་རང་མི་མང་ཚོ་རེད། ཨེ་ནི་ལྷག་པར་སློབ་ཕྲུག་ཚོ་རེད། ཁྱེད་རང་ཚང་མ་ལོག་གི་ད་དེ་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་རིགས་ཆ་ཚང་རྟོགས་པ་བྱས་ཏེ་གལ་ཆེན་པོ་ཡིན་དུས་ངས་དེ་གསལ་བཤད་ཞིབ་ཕྲ་ཅིག་གསལ་བཤད་བྱས་ཏེ་གནས་ཚུལ་འདུག་ཟིན་ཤེས་སོང་ང་། ཁྱེད་རང་ཚོ་མི་མང་ཚོས་ནས་དེ་ཤེས་པ་བྱས། གོང་ས་མཆོག་གིས་རྩ་བའི་རང་བཙན་ཤོད་དེ་ང་ཚོའི་ཐོབ་ཐང་ཡིན་ཀྱང་དབུ་མའི་ལམ་ཞེས་པ་དེ་ད་ལྟའི་ང་ཚོའི་དངོས་ཡོད་ཀྱི་གནས་སྟངས་བོད་མི་རིགས་རིག་གཞུང་དང་བཅས་པ་འཆི་དང་གསོན་ཛ་དྲག་གི་མཚམས་ལ་སླེབས་ཡོད་པ་འདི་ལས་སྐྱབས་ཐུབ་པའི་དགོངས་བཞེད་ཐོག་ནས་གསུང་གི་ཡོད་ཅེས་ཡང་ཕེབས་འདུག། ད་ང་ཁྱེད་རང་ཚོ་བླ་སྤྲུལ་དགེ་བཤེས་མི་ཁྱེད་རང་ཚོ་ཁ་ཤས་འདུག་དེའི་དགོངས་བྱས་དེ་མཁྱེན་པ་བྱས་ཤེས་སོང་ཨ། རང་བཙན་ནི་དེ་གི་འགྲེལ་བཤད་བྱ་དེ་ད་རང་བཙན་ད་བོད་པ་སུ་ཡིན་ནའི་ད་སྡུག་པོ་ཞེ་པོ་ཅིག་བཏང་མཁན་དེའི་འོག་ལ་བསྡད་ག་ཟུར་དུ་ཐོན་ག་ཟེར་ན་དོན་གྱིས་ཟེར་གི་རེད་མ་གཏོགས་སྡུག་པོ་བཏང་མཁན་དེ་འོག་ལ་བསྡད་མཁན་སུས་ཟེར་གི་རེད། རེད་བ། ད་འདི་མ་རེད་བ་ད། ད་འདི་དངོས་ཡོད་གནས་ཚུལ་ཛ་དྲག་ཞེ་པོ་ཅིག་ཡོད་བསྡད་པ་ད་འདིའི་འོག་ནས་ད་ང་ཚོ་བོད་པ་འཚོ་ཡག་ཅིག་ད་བོད་ཀྱི་ཛ་དྲག་གི་གནས་ཚུལ་འདིའི་འོག་ནས་བོད་མི་རིགས་རིག་གཞུང་དང་བཅས་པ་སྐྱོབ་ཐུབ་པ་ཅིག་གི་བསམ་བློ་ཞིག་བཏང་དགོས་རེད་བ། ལོ་གཅིག་བྱས་ན་རྡ་རམ་ས་ལ་ང་ཚོ་གཞོན་ནུའི་ཚོགས་པ་ཚོ་བྱས། ཚོགས་མི་ཚོ་བྱས། ཚུར་དེ་དབུ་མའི་ལམ་གྱི་ཡང་ཟབ་སྦྱོང་བྱེད་ཀྱི་ཡོད་ཟེར་བ་དེ་འདྲ་ཁོ་རང་ཚོ་ཡང་ཅིག་སྐྱིད་སྡུག་རུ་ཕྱིན་ཅིག་ཞུ་འདུག་ཁོ་ཚོས་ང་ཅིག་ཐུག་དགོས་ཡོད་ཟེར་ལབ་རེད། ངས་མཉམ་དུ་ཐུག་ཡིན། ངས་རྩེད་མོ་རྩེ་བྱས། ཡ་ད་ཁྱེད་རང་ཚོ་གཞོན་ནུ་ཚོས་རང་བཙན་བཤད་ཀྱི་ཡོད་རེད། འདི་ང་ཚོ་རང་བཙན་ཐོབ་ཐང་དེ་རེད། ང་ཚོ་ཐོབ་ཐང་ཡོད་རེད། ང་དང་པོ་ཡིན་ཟེར་གྱི་ཐོབ་ཐང་ང་ཚོ་ཡོད་རེད་བ། ཁྱེད་རང་ཚོ་གཞོན་ནུ་ཚོས་རང་བཙན་སྐོར་ད་བཤད་ཀྱི་ཡོད་རེད། ད་ཁྱེད་རང་ཚོ་དེ་དབུ་མའི་ལམ་བཤད་ཀྱི་ཡོད་རེད། ད་ཁྱེད་རང་ཚོ་གཅིག་རྒྱག་རེས་རྒྱབ་བྱས་ཡིན། གཅིག་དེ་ཁྱེད་རང་ཚོ་འཛིང་རེས་གཏོང་ད་ཟེར། དེའི་གཞུག་དེ་ང་ཚོ་འདི་རང་ལ་ བོད་སྤྱི་པའི་དོན་དག་བཤད་པ་རེད། གཞོན་ནུས་རང་བཙན་ཟེར་ཡ་དེ་ང་ཚོ་ཐོབ་ཐང་བཤད་པ་རེད། ཐོབ་ཐང་ཡོད་རེད། ཨ་ནི་དབུ་མའི་ལམ་ཟེར་ཡ་དེ་ནི་ད་ལྟ་ད་ལྟའི་ང་ཚོ་དངོས་ཡོད་གནས་ཚུལ་ཛ་དྲག་ཞེ་པོ་དེ་བོད་མི་རིགས་རིག་གཞུང་དང་བཅས་པ་འཆི་དང་གསོན་གྱི་མཚམས་ལ་སླེབས་བསྡད་དུས་ད་འདི་ང་ཚོ་ཛ་དྲག་གི་སྐྱོབ་ཡ་ཅིག་དང་། ད་ཅིག་འགྲུབ་ཐུབ་ཡ་ཅིག་གི་བསམ་བློ་ཞིག་བཏང་ནས་འདི་བཤད་ཀྱི་ཡོད་རེད། གཉིས་ཆར་ལོ་བོད་བསྟན་སྲིད་ཀྱི་དོན་དག་ཆགས་བསྡད་ཡོད་རེད། འགལ་བ་ག་གེ་ཡོད་མ་རེད། ཨེ་ཏོག་ཙམ་འགྲེལ་བཤད་རྒྱབ་ཡོད། དེ་རེད་རེད་བ། འགལ་བ་ག་གེ་མི་འདུག་བ། དེ་ནས་མར་ངས་མར་གསལ་བཤད་ཏོག་ཙམ་མར་འགྲེལ་བཤད་རྒྱབ་བྱས། ང་ཚོ་རང་བཙན་ཟེར་ཐོབ་ཐང་རེད། ཐོབ་ཐང་ནི་ང་ཚོ་བཤད་ཆོག་གི་རེད། རྒྱ་མིའི་ཡིག་ཆ་གོ་མིན་ཏང་གི་སྐབས་ནས་བཟུང་ཅིག་གི་ཡིག་ཆ་ནང་ལོགས་བོད་རྒྱ་ཁོངས་རེད་ཟེར་བཤད་བསྡད་ཀྱི་ཡོད་རེད། དེ་མ་རེད། ང་རང་ཚོ་བོད་མི་རིགས་རིག་གཞུང་དང་བཅས་པ་ཁོ་རང་ཟུར་ཟའི་ཡོད་བསྡད་པ་ཅིག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ད་སྲས་སྐབས་ལ་ཡིན་ན་ག་ན་ད་དེའི་གང་ལྟར་དེའི་རྗེས་ཀྱི་སྐབས་ལ་ཡ་རྒྱ་ནག་དེའི་སྐབས་ཀྱི་རྒྱ་ནག་གོང་མ་མཉམ་དུ་ལ་ཕར་ཡིག་ཆ་བཞག་བྱས། དེའི་ཡིག་ཆའི་ངོ་བཤུས་ད་བོད་ཀྱི་རྡོ་རིང་དང་ཡང་དྲིལ་བུ་ཆེན་པོ་དེ་འདྲ་གི་ལོགས་ལ་ཡ་ཡིག་བརྐོས་ཤིག་འདུག་བ། དེའི་ཡིག་ཆ་ཡིག་རྙིང་རྒྱ་ཡིག་ནང་ལ་ཡོད་པ་དེ་དང་ཁ་ཤས་བོད་ཡིག་འདུག་བསམ་བྱུང་། རྒྱ་ཡིག་ནང་ལ་ཡོད་པ་དེ་ཚོ་སྤྲད་དེ་བར་སྐབས་ད་ལོ་མང་པོའི་གོང་ལ་ད་ཤིན་ཧྭ་གསར་ཁང་ནས་པར་བརྐོས་འདུག་བ། ད་འདི་ནང་ལ་ཡ་རྒྱ་སྐད་ཀྱི་ནང་ལ་ཨེ་ནི་ལན་གོ་རྒྱལ་ཁབ་གཉིས་འདུག་བ། འདི་བོད་ཡིག་ནང་ལ་བསྒྱུར་བྱས་པ་དེ་རྒྱ་བོད་མི་རིགས་གཉིས་ལབ་ཤག་ཏོག་ཙམ་འཇམ་བཏང་ཚེ། རྒྱ་ཡིག་ནང་ལ་རྒྱ་བོད་རྒྱལ་ཁབ་གཉིས་འདུག་བྱས་ཙང་ཀ་རྒྱ་རྒྱ་ཡུལ་ནས་སྐྱེས། རང་གིས་མཐོང་བ་མཐོང་བྱུང་མ་བྱུང་། འོ། རྒྱ་རྒྱ་ཡུལ་ནས་སྐྱེས། བོད་བོད་ཡུལ་ནས་སྐྱེས་ཟེར་དེ་ཡོད་དེ་རེད། ཙང་ཁོ་ལོ་རྒྱུས་ངོ་ཐོག་འདི་རེད་པ་ད། རེད་པ་ཡ། ཙང་དེ་འདྲ་ཡིན་དུས་ཙང་ནས་ཁོ་ཐོབ་ཐང་ང་ཚོ་ཡོད་རེད། ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། དཔེར་ན་ཡུ་རོབ། ག་ཚོད་དེ་European Union། རྒྱལ་ཁབ་སོ་སོ་སོ་རེད། ཡིན་ནའི་སྤྱིའི་ཁེ་ཕན་ལ་བརྟེན་ནས་ནམ་རྒྱུན་སོ་སོ་སོའི་ཤོག་ལོར་དེ་ཨེ་ནི་རྒྱལ་ཁབ་ཀྱི་ཅིག་རང་བཙན་ཡིན་པའི་མཚོན་རྟགས་དེ་བརྩི་དགོས་རེད། དེའི་དེ་བློས་བཏང་བྱས་སྤྱི་པའི་ལོར་ཞིག་བཟོས་པ་རེད། ད་དེ་རིང་ཁ་སང་པོ་ལི་ཊི་ཀལ་ཆབ་སྲིད་ཀྱི་ཐོག་ནས་ཕེ་ཌ་རལ་བཟོ་ཡ་སྐད་ཆ་འདི་བཤད་ཀྱི་འདུག་དེ་ཕ་གིའི་དངོས་ཡོད་གནས་ཚུལ་ལ་རན་པ་ཅིག་དང་ཐུན་མོང་གི་ཁེ་ཕན་ཡོད་པ་ཞིག་བསམ་བློ་བཏང་ནས་བྱེད་ཀྱི་འདུག་བ། ཁོ་ཚོ་ཡར་ཐོན་གྱི་བསམ་བློ་འདུག་བ། ཙང་ང་རང་ཚོ་དེ་ཨེ་ཤི་ཡ་ལ་ཆ་བཞག་ནས་སྔ་མོ་བིག་ནོ་བྷ་བྷ་ཇི་ཡོད་པའི་ཁ་ཐུག་ལ་ཡ་བིག་ནོ་བྷ་བྷ་ཇི་གིས་འདི་གསུངས་ཡོད་རེད། ད་མ་འོངས་པ་ལ་ང་ཚོ་རྒྱ་གར་གཙོ་བོ་བྱས་ནས་ཨེ་ནི་ABC་ཟེར་ཅིག་གི་ཕེ་ཌ་རལ་ཅིག་བཙུགས་དགོས་འདུག་ཨེ་ཟེར་དེ་ཨབ་གྷ་ནི་སི་ཐན་བྱས། བི་ཟེར་དེ་འབར་མ་བྱས། སི་ཟེར་དེ་ཤྲི་ལང་ཀ་བྱས། སི་ལོན། ཨེ་ནི་ཨིན་ཌི་ཡ། པ་ཀི་སི་ཐན། དེ་གི་དེ་ག་ཚོད་ད་ཕེ་ཌ་རལ་བཙུགས་ཡ་ཅིག་ཟེར། ད་དེ་ཕེ་ཌ་རེ་ཤན་དེ་བཙུགས་ཡ་ཅིག་ཟེར། ད་དེ་དངོས་གནས་རང་དགོངས་པ་རྒྱ་ཆེན་པོ་དང་དགོངས་པ་རྒྱ་ཆེན་པོ་བཞེས་འདུག་བ། དངོས་གནས་དྲང་གནས་དེ་འདྲའི་གི་ཁོང་གི་གཉིད་ལམ་དེ་ཅིག་འགྲུབ་པ་ཡིན་ན་ཨབ་གྷ་ནི་སི་ཐན་ཏན་ཏན་ལྷིང་ཡོང་གི་རེད། པ་ཀི་སི་ཐན་ཏན་ཏན་ལྷིང་ཡོང་གི་རེད། རེད་བ། ཙང་དེ་འདྲ་ཡིན་དུས་ཙང་ནས་ད་དེ་ཚོའི་གྲས་དེ་ང་ཚོ་མིག་དཔེ་ལྟ་ས་རེད་ཤག་ཙང་དེ་འདྲ་ཡིན་ན་ང་ཚོ་བོད་པ་ཆ་བཞག་ནས་ང་ཚོ་དཔལ་འབྱོར་ཡར་རྒྱས་དགོས་རེད། ངས་འདི་ཕྱི་གསལ་ནང་གསལ་བྱས་ངས་བཤད་བསྡད་ཀྱི་ཡོད་ད། ང་ཚོ་བོད་པའི་ནང་ཆ་བཞག་ན་ཅིག་ཨ་མི་རི་ཀ་དང་ཁེ་ན་ཌ་དང་ཨ་ནི་ཡུ་རོབ་དུ་བ་ལ་ཡ་ཁྲིམས་འགལ་བྱས་ནས་འགྲོ་བསྡད་མཁན་སྟོང་ཕྲག་ཁ་ཤས་འདུག་ག་ཤེས་སོང་ཨ། ཨ་མི་རི་ཀའི་གཞུང་ཚབ་མི་གི་འབྲེལ་ལས་ཡོད་བསྡད་པ་དེ་སྔ་མོ་ཡིན་ན་བོད་པ་ཕྱི་ཨ་མི་རི་ཀ་འགྲོ་མཁན་ཚང་མ་ལོག་ལ་དཔེ་ཆོག་མཆན་ལམ་སང་སྤྲད་ཀྱི་ཡོད་རེད། ཐོངས་མཆན་ལམ་སང་སྤྲད་ཀྱི་ཡོད་རེད། ད་བར་སྐབས་ནས་ཐོ་དམ་པོ་ཞེ་པོ་ཅིག་འདུག་ག་སྐབས་གཅིག་ཨ་ནི་དོན་གཅོད་ལས་ཁུངས་ནས་འགན་ལེན་བྱས་པའི་མི་ཅིག་ཁོ་ཚུར་ལོག་ཡོང་གི་རེད་ཟེར་ནས་འགན་ལེན་བྱས་པའི་མི་ཅིག་ལག་འཁྱེར་རག་ཚར་ནས་ཨ་མི་རི་ཀ་ཕྱིན་ཏེ་ཚུར་ལོག་ཡོད་མ་རེད། ཁྱོད་དོན་གཅོད་ངོ་ཚ་པོ་ཞེ་དྲག་བྱུང་ཤག་འདིའི་གཞུག་གུ་ང་ཨ་མི་རི་ཀའི་གཞུང་ཚབ་ངོ་མ་ཐུག་བྱུང་། དགོངས་དག་ཟེར་ལབ་རྒྱུ་ཁེལ་བྱུང་། བོད་པའི་ཞབས་འདྲེན་བྱུང་འདུག་བ། བྱས་ཙང་བ་ངས་འདི་བཤད་བསྡད་ཀྱི་ཡོད། བོད་པ་ང་ཚོ་བཙན་བྱོལ་བའི་ནང་དང་བོད་ནས་ཡོང་མཁན་དེ་འདྲའི་ཨ་མི་རི་ཀ་འགྲོ་ཡག་དོན་དག་ཕྱི་རྒྱལ་འགྲོ་ཡག་དོན་དག་ལ་ཡང་ཨ་ནི་གཞི་ནས་རྒྱ་གར་ཡོང་། ཨ་ནི་རྒྱ་གར་ནས་འགྲོ་བ་ཐབས་ཤེས་རུ་བྱས་བྱས་དངུལ་རུ་སྤྲད་བྱས་ཨ་ནི་ཕྱི་རྒྱལ་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ངས་འདི་བཤད་ཡག་འདི་བོད་མི་སྟོང་ཕྲག་ཁ་ཤས་ཅིག་ཁྲིམས་འགལ་གྱི་ཐོག་ནས་ཨ་མི་རི་ཀ་དང་ཁེ་ན་ཌ་དེ་བར་འགྲོ་གི་ཡོད་རེད། ཁེ་ན་ཌ་དང་ཨ་མི་རི་ཀ་དེ་བར་འགྲོ་མཁན་དེ་ཡིན་དེ་ཆོས་དོན་དུ་གཉེར་ནས་འགྲོ་གི་ཡོད་མ་རེད། དངུལ་དོན་དུ་གཉེར་ནས་ཌོ་ལར་ལ་ཆགས་བྱས་འགྲོ་གི་ཡོད་ད། བྱས་ཙང་བོད་པ་ཚོས་དཔལ་འབྱོར་དགོས་ཀྱི་འདུག་བ། དངུལ་དགོས་ཀྱི་འདུག་བ། ད་ དཔལ་འབྱོར་དངུལ་དགོས་ཀྱི་ཡོད་ན། བོད་དངོས་པོ་ཡར་རྒྱས་མེད་བསྡད་མཁན། འཛུགས་སྐྲུན་བཞག་མེད་བསྡད་མཁན་གྱི་ལུང་པ་འདི། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་འདིའི་ཁོངས་ལ་ང་ཚོ་བསྡད་བྱས། འཛུགས་སྐྲུན་འདི་རྒྱ་ནག་གཞུང་ལ་བྱེད་རུ་བཅུག་རེད་བ། ཅིག་བོད་ནས་ས་གཏེར་སྔོག་ཡ་དང་འདི་གི་ཁེ་འབབ་མ་རྩ་ཡིན་པའི་ཕྱེད་ཀ་ང་ཚོ་བོད་པ་རང་ལ་ཡ་དགོས་ཡ་ཡོད་པ་ཞིག་བྱས། ཨེ་ནི་འདི་བྱས་ན་ལུང་པ་ཡར་རྒྱས་འགྲོ་ཡ་འདི་ཏན་ཏན་ཤུགས་ཆེ་ཡོང་གི་རེད། ང་ཚོ་བོད་པ་གཅིག་པོ་གི་བྱེད་པ་བྱུང་ན་ཕལ་ཆེར་ཁག་པོ་རེད་ད། ཨེ་ནི་ང་རང་ཚོའི་ཤེས་ཡོན་གྱི་སློབ་གསོ། ད་ག་ནང་བཞིན་གྱི་ཅིག་རིག་གཞུང་གི་སྐོར། ད་ག་ནང་བཞིན་གྱི་ཅིག་ང་རང་ཚོ་འཕྲོད་བསྟེན་གྱི་སྐོར། ང་རང་ཚོ་རང་ཉིད་ཀྱི་ཅིག་བྱེད་ཐུབ་ཡག་གི་ཅིག་དཔལ་འབྱོར་གྱི་འདུ་འགོད། ཨེ་ནི་ཁོར་ཡུག་གི་སྲུང་སྐྱོབ་བྱ་འདི་གའི་དེ་ཆ་ཚང་བོད་པ་རང་གི་འགན་གཙང་མ་ཅིག་འཁྱེར་བྱས་བྱེད་ཐུབ་ཡག་བྱུང་ན། བོད་པས་བྱེད་ཐུབ་པ་དང་འདི་གི་འདི་ཆ་ཚང་བོད་པས་འགན་འཁྱེར། ད་འཛུགས་སྐྲུན་ཆེན་པོ་བྱེད་ཡག་དེ་འཕྲུལ་ཆས་མང་པོ་དགོས་ཡག་དང་འགྲོ་སོང་མང་པོ་བཏང་དགོས་ཡག་དེ་རྒྱ་ནག་གཞུང་གིས་བྱས་བྱས་ན་དེ་ཡག་པོ་འདུག་ག་ད་ང་ཚོས་བཤད་འདི་ཤེས་དགོས་ཤེས་སོང་། ས་དེ་འདྲ་ཡིན་དུས། འོ་དེ་དུས་ངས་འདི་འགྲེལ་བཤད་འདི་མར་བརྒྱབ་བྱས་ཨ་ནི་གཞོན་ནུ་ང་ཚོ་ཨ་ནི་རང་བཙན་བཤད་པ་ཡིན་ན་རྒྱ་མི་གིས་ཕུད་དགོས་ད། རྒྱ་མི་ཕུད་ཐུབ་ཀྱི་རེད་ཟེར། གཞོན་ནུ་ཚོགས་གཙོ་དེ་ཡར་ལངས་བྱས་ཕུད་ཐུབ་ཀྱི་རེད་ས། ཕུད་ཐུབ་ཀྱི་རེད་ཐུབ་མ་རེད་ཁྱེད་རང་བསམ་སོང་ད་ག་རྒྱ་མི་དམག་མི་འབུམ་ཕྲག་མང་པོ་ས་ཡ་བརྒལ་ཡོད་བསྡད་པ་གཅིག་གིས་ང་ཚོ་བོད་པས་བོད་པ་ས་ཡ་6་ཡོངས་རྫོགས་ལོག་གི་མེ་མདའ་འཁྱེར་ནས་རྒྱ་མི་ལ་ཁ་གཏད་བཅག་པ་ཡིན་ནའི་རྒྱ་མི་ཕུད་ཐུབ་ཁག་པོ་ཤོར་ད་རེད་ཡ། དེ་ལས། རྒྱ་མི་རིགས་དགྲ་བཟོས་པ་ལས་རྒྱ་མི་རིགས་གཉེན་དུ་འགྱུར་ཐུབ་ན་དེ་ཡག་གི་རེད། རེད་ཡ། ས་དེ་འདྲ་ཡིན་དུས་དེ་དུས་དེ་སྐད་ཆ་བྱུང་སྙིང་རྗེ་ལྷག་བསམ་དུ་རེད། ཅིག་སེམས་ཤུགས་དུ་རེད་དེ་ཡིན་ནའི་བསམ་བློ་ཆ་ཚང་མ་བཏང་བྱས། ཅིག་དེ་ནི་ང་ཚོ་ཕུད་ཐུབ་རེད་ས། ཨེ་ནི་ཞིབ་ཞིབ་ཟེར་ཤོད་ཡ་ཟེར་གྱི་མི་འདུག་ས་དེ་འདྲ་ཡིན་དུས་དེ་ལས་སླ་པོ་མ་རེད་པ། བོད་ནས་རྒྱ་མི་ཕུད་དུས་ད་ཁྱིམ་མཚེས་རྒྱལ་ཁབ་ཚོའི་ནང་ལོགས་ལ་ཏན་ཏན་ཡོད་རེད་དེ་ལས་སླ་པོ་མེད་པ། རེད་པ། ས་དེ་འདྲ་ཡིན་དུས་ཕུ་སི་ཐའེ་ཝན་ཆ་བཞག་ནས་རང་བཙན་ཟེར་ནས་ལས་འགུལ་བྱས་པ་ཡིན་ན་ཨ་མི་རི་ཀ་དང་དེ་ཚོའི་རྒྱབ་སྐྱོར་གྱི་རག་གི་མི་འདུག་པ། ད་མི་འདུག་པ། སོ་སོ་ཞིག་བཞག་བཞག་མ་གཏོགས་མི་འདུག་པ། ཐའེ་ཝན་ལ་ཡ་ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་བྱས་བཞག་ལས་སླ་པོ་རེད། ལས་སླ་པོ་ཡོད་སྲིད་དེ་རྒྱབ་སྐྱོར་བྱེད་མ་ཐུབ་དུས་བོད་ལ་རྒྱབ་སྐྱོར་བྱེད་དུས་ཁག་པོ་ཤར། རེད་ཡ། ས་ད་དེ་དངོས་གནས་ཚུལ་ལ་རན་པ་ཅིག་བསམ་བཏང་འགྲོ་གི་རེད་མ་གཏོགས་སོ་སོའི་འདོད་དབང་དང་ང་རྒྱལ་རུ་ཅིག་ཐོག་ནས་ང་ཚོ་རང་བཙན་དགོས་ཡོད། ང་ཚོ་རང་བཙན་སྒྲུབ་ཀྱི་ཡིན། ད་བོད་གཞུང་གི་ཅིག་དབུ་མའི་ལམ་སྲོལ་དེ་ད་ཕམ་ཉེས་རེད། དེ་འགྲིག་གི་མི་འདུག་ཟེར་ནས་བཤད་ད་བཤད་ཆོག་གི། མི་གཏམ་བརྗོད་རང་དབང་རེད། མི་བཤད་པ་ལ་དགའ་བསུ་ཡོད། ཡོད་དེ་ཡིན་ནའི་ལག་ལེན་འཁེལ་ཐུབ་རེད་ཐུབ་མ་རེད་ཟེར་ན་རྙོག་དྲ་ཚ་པོ་ཤར་ད་དུས་འཕྲལ་ཏན་ཏན་བསམ་བཏང་ན་མ་གཏོགས་གཞུག་གུ་དེ་འགྱོད་པ་སྐྱེ་ཡ་ཆགས་སོང་ན་ཨེ་ཚར་རེད། ལ། ནམ་རྒྱུན་རྟག་པར་བཤད་བསྡད་ཡ་དེ་རེད། རེ་བ་བཟང་ས་ནས་རྒྱབ་དགོས་རེད་དེ། གྲ་སྒྲིག་སྡུག་ས་ནས་བྱས་ན་མ་གཏོགས་ཡག་པོ་ཡོད་མ་རེད་ཅེས་བཤད་བསྡད་ཡ་དེ་རེད། ད་ཨ་ད་བར་དུ་ལོ་53་ལྷག་ཙམ་ཕྱིན་པ་རེད། གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཅིག་གང་ལྟར་བོད་པའི་ང་ཚོ་གནས་སྟངས་ཅིག་ད་ཆོས་དང་རིག་གཞུང་ད་གིན་ཞུས་ཟིན་པ་དེ་རེད། ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་འཛམ་བུ་གླིང་ང་ཚོ་ཤ་ཚ་ཡོད་མཁན་ཚང་མ་ལོག་ལག་པ་འཆང་བདེ་མོ་བྱས་བསྡད་ཡོད་ད། རྒྱབ་སྐྱོར་ཡང་ཐག་ཆོད་ཡོད། ཨ་ནི་གཙོ་ཆེ་རྒྱ་གར་གཞུང་རེད། ཞེ་དྲག་ཡག་པོ་རེད། རྒྱབ་སྐྱོར་ཞེ་དྲག་ཡག་པོ་རེད། ཨ་ནི་གལ་ཆེ་ཤོས་རྒྱ་ནག་མི་མང་ནང་ལོགས་ནས་རྒྱབ་སྐྱོར་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་རེད། ད་སྔོན་ལ་གནས་སྐབས་ད་གའི་རང་འདུག་བཞག་ད། འདི་ཞེ་དྲག་གལ་ཆེ་རེད། མཐའ་དོན་དུ་ང་ཚོ་བོད་རིགས་ཞེས་པ་འདི་ཆོས་དང་རིག་གཞུང་ཕྱུག་པོ་ཡོད་པའི་མི་རིགས་གྱོང་པོ་དང་ཧ་ཅང་མཁྲེགས་པོ་རྣམ་དཔྱོད་ལྡན་པ་ཞིག་ཡིན་པས། ང་ཚོ་བཙན་བྱོལ་བ་ཆགས་ཏེ་ལུང་པ་མེད་པའི་སྐྱོ་བོ་ཞིག་ཡིན་བསམ་ནས་མ་བསྡད་པར། ང་ཚོ་བོད་པ་ཡིན་བསམ་པའི་སྤོབས་པ་རྒྱུན་འཆང་བྱེད་དགོས་ཅེས་ཡང་ཕེབས་འདུག་ད་རིང་ང་ཚོས་གོང་ས་མཆོག་གིས་ལ་དྭགས་ལ་བསྩལ་བའི་བཀའ་སློབ་འདི་དམིགས་བསལ་ཟུར་འདོན་ཞུ་དགོས་པའི་རྒྱུ་མཚན་གཙོ་བོ་ནི། བོད་མི་རིགས་ཆགས་འཇིག་གི་གཉན་འཕྲང་ཅན་གྱི་དུས་སྐབས་འདི་ལྟ་བུར་མགོན་པོ་གང་ཉིད་མཆོག་ཐུགས་ཕམ་འབྱུང་གཞིའི་རིགས་རྩ་བ་ནས་མ་ཡོང་བ་བྱེད་རྒྱུར་བོད་རིགས་སྤྱི་བོ་གནམ་བསྟན་ཡོངས་ནས་ཡིད་གཟབ་གནང་དགོས་པ་ཧ་ཅང་གལ་ཆེན་པོ་ཡིན། གོང་དུ་ཕེབས་པའི་བཀའ་སློབ་ཇི་བཞིན་དེ་སྔོན་ཨི་ཊ་ལིའི་བོད་རིགས་མང་ཚོགས་ལ་ཡང་བསྩལ་འདུག་སྤྱིར་གོང་གསལ་བཀའ་སློབ་ཆ་ཚང་བ་ཞིག་འདི་ག་ཕྱི་དྲིལ་ལས་ཁུངས་ནས་འགྲེམས་སྤེལ་ཞུ་རྒྱུ་ཡིན། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།